ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་ཡོད་པ་དང་། སློབ་གྲྭ་མཐར་ཕྱིན་རྗེས་ལྡི་ལིར་གནས་སྡོད་གནང་མུས་ཡིན་འདུག་པ་བཅས། ཞལ་ཆེམས། རྒྱལ་གཅེས་དཔའ་བོ་ཁོང་གིས་དོན་ཚན་ལྔ་ཅན་གྱི་ཞལ་ཆེམས་ཡི་གེ་ཞིག་བཞག་ཡོད་པ་དེའི་ནང་། གཅིག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་བོད་ལ་གདན་འདྲེན་ཞུ་དགོས། ཤར་ཡུལ་གདུང་རྒྱུད་གཅིག་པའི་སྤུན་ཟླ་ཚོ་མཉམ་འཛོམས་བྱས་ནས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕོ་བྲང་པོ་ཏཱ་ལ་ཡི་མདུན་དུ་འབྲུག་སྒྲ་གྲགས་པ་ནང་བཞིན་ཡོང་བའི་སྨོན་ལམ་དང་ཡིད་ཆེས་བརྟན་པོ་ཡོད། གཉིས་པ། སྤུན་ཟླ་ཚོ། མ་འོངས་བདེ་བ་དང་མདུན་ལམ་བསམ་ན། ལ་རྒྱ་དགོས། ལ་རྒྱ་ནི་མི་རིགས་ཤིག་གི་བླ་སྲོག་ཡིན། ད་དུང་དྲང་བདེན་འཚོལ་བའི་སྤོབས་པ་ཡིན། མ་འོངས་བདེ་སྐྱིད་སྣ་འདྲེན་ཡང་ཡིན། སྤུན་ཟླ་ཚོ། འཛམ་གླིང་མི་མང་མཉམ་འབྲེལ། འཛམ་གླིང་མི་མང་། འཛམ་གླིང་མི་མང་འདྲ་མཉམ་ཚོར་བའི་བདེ་སྐྱིད་བསམ་ན། ལ་རྒྱ་ཟེར་བའི་ཚིག་འདི་སེམས་ལ་བཅང་དགོས། བྱ་བ་ཆེ་ཆུང་སོགས་ལ་འབད་བརྩོན་གནང་དགོས། སྤྱིར་ལ་རྒྱ་ནི་བདེན་རྫུན་འབྱེད་པའི་ཤེས་རབ་ཡིན། གསུམ་པ། རང་དབང་ནི་སྲོག་ལྡན་ཡོངས་ཀྱི་བདེ་སྐྱིད་གཞི་མ་ཡིན། རང་དབང་མེད་ན་རླུང་ནང་མར་མེ་འབར་བ་ནང་བཞིན་ཡིན། བོད་མི་ས་ཡ་དྲུག་གི་ཁ་ཕྱོགས་འདྲ་བོ། ཆོལ་ཁ་གསུམ་གྱི་སྤུན་ཟླ་ཚོ་ནུས་ཤུགས་གཅིག་ཏུ་གྲུབ་པ་ལ་འབྲས་བུ་ཐོབ་པ་ང་ཚོའི་ཤེས་གསལ་རེད། སེམས་ཤུགས་མ་ཆག་རོགས། བཞི་པ། གུས་པས་བརྗོད་པ་ནི་བོད་མི་ས་ཡ་དྲུག་གི་གནད་དོན་ཞིག་ཡིན། མི་རིགས་ཀྱི་འཐབ་རྩོད་སྐབས་དགོས་པ་ནི་དཔལ་འབྱོར་ཡོད་ན་བདེ་སྐྱིད། དཔལ་འབྱོར་ཡོད་ན། དཔལ་འབྱོར་ཡོད་ན་བེད་སྤྱོད་བཏང་བའི་དུས་ཚོད་རེད། ཡོན་ཏན་ཡོད་ན་ནུས་པ་སྒྲིལ་དགོས་པའི་ཛ་དྲག་གི་དུས་ཚོད་ལ་སླེབས་པ། སྲོག་ཡོད་ན་རང་སྲོག་བློས་བཏང་བའི་ཉིན་མོ་རེད་དྲན་གྱི་ཡོད། དུས་རབས་21ནང་ལ། མི་ལུས་རིན་ཆེན་མེ་ལ་ཕུལ་བ་ནི་འཛམ་གླིང་མི་མང་ལ་བོད་མི་ས་ཡ་དྲུག་གི་སྡུག་བསྔལ་དེ་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་མེད་པའི་རྟགས་མཚན་ཡིན། ཤ་ཚ་སྙིང་རྗེ་ཡོད་ན་ཉམ་ཆུང་བོད་མི་ལ་གཟིགས་རོགས་གནང་། ལྔ་པ། ང་རང་ཚོའི་ཕ་མ། ང་རང་ཚོའི་ཕ་མའི་ཆོས། རིག་པའི་གཞུང་ལུགས་དང་སྐད་ཡིག་སོགས་ལ་རང་དབང་དགོས། འཛམ་གླིང་མི་མང་ཐོབ་ཐང་འདྲ་མཉམ་དགོས། འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལངས་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ། ཞེས་དང་། ཞལ་ཆེམས་ཡི་གེ་དེའི་མཇུག་ཏུ། རྟའུ་འཇམ་དཔལ་ཡེ་ཤེས་ནས་ཕུལ་ཞེས་རྒྱལ་གཅེས་དཔའ་བོ་ཁོང་གི་མཚན་བཀོད་ཡོད་པ་མ་ཟད། ཡི་གེ་དེའི་སྟེང་ཤོག་ཁ་ཟུར་དུ། ཡི་གེ་དེའི་སྟེང་ཤོག་མཐའ་ཟུར་དུ། ཕྱི་ལོ་2012ཟླ་གསུམ་པའི་ཚེས་16ཉིན་བྲིས་པའི་ཟླ་ཚེས་ཀྱང་གསལ་བོར་བཀོད་པ་བཅས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་196ནས། གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་གསུམ་པའི་ཚེས་26ཉིན། རྒྱ་གར་རྒྱལ་ས་ལྡི་ལི་ རང་ལོ་27སོན་པའི་བོད་མི་གཞོན་སྐྱེས་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ལ་ཧ་ཅང་སེམས་འཚབ་བྱུང་། ང་ཚོས་ཁོང་དང་ཁོང་གི་ནང་མི་སྤུན་མཆེད་ཚོར་སྙིང་ཐག་པ་ནས་སེམས་གསོ་དང་སྨོན་ལམ་གསོལ་འདེབས་ཞུ་རྒྱུ་ཡིན། དེ་ཡང་ནང་ཆོས་ནི་དད་ལྡན་མི་ལུས་རིན་པོ་ཆེ་ནི་རྩ་ཆེ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་འདིར་བསྐྱར་ནན་ཞུ་རྒྱུ་ཡིན། བོད་མི་ཚོས་ཕྱི་ནང་གི་ཤེས་ཡོན་ཐོག་ཧུར་བརྩོན་བྱས་ཏེ་བོད་ཀྱི་རྩ་དོན་ལ་ཉེ་བར་མཁོ་བའི་མི་ཚེའི་མཐུན་འགྱུར་བསྐྲུན་ཏེ་འཐབ་རྩོད་སྲ་བརྟན་དུ་གཏོང་ཐུབ་པ་བྱུང་ན། བོད་ཀྱི་རྩ་དོན་ལ་ཕུགས་རྒྱང་རིང་པོའི་དགེ་མཚན་ཆེ་བ་ཡོད། དེར་བརྟེན་ང་ཚོས་སླར་ཡང་བོད་མི་ཚོར་འུ་ཐུག་གི་བྱ་སྤྱོད་རིགས་མ་སྤེལ་རོགས་ཞེས་དྲན་སྐུལ་ཞུ་རྒྱུ་ཡིན། གཞིས་བཞུགས་བོད་མི་ཚོ་རྒྱ་ནག་གཞུང་གི་དམ་དྲག་འོག་ཡོད་སྟབས། ཞི་བའི་རྔམ་སྟོན་ངོ་རྒོལ་དང་ཟས་བཅད་ངོ་རྒོལ་སོགས་རྒྱུན་ལྡན་གྱི་ལས་འགུལ་ཁག་སྤེལ་བའི་ཐབས་ལམ་གདམ་རྒྱུའི་གོ་སྐབས་མེད། འོན་ཀྱང་རང་དབང་ལུང་པའི་ནང་གནས་སྡོད་བོད་མི་ཚོར་ཞི་བའི་ཐོག་ནས་ངོ་རྒོལ་བྱ་རྒྱུ་སོགས་ཀྱི་གོ་སྐབས་ཡོད་པས་གང་ཐུབ་ལོངས་སུ་སྤྱོད་ཐུབ་པ་དགོས། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་འཚེ་བ་མེད་པ་དང་ཆེ་མཐོང་ལྡན་པའི་ལམ་ནས་བོད་དོན་ཆེད་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་གྱི་རྣམ་པ་གསལ་སྟོན་ཐུབ་པ་གནང་རོགས་ཞེས་འབོད་སྐུལ་བསྐྱར་ནན་ཞུ་རྒྱུ་ཡིན། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ལྡི་ལིར་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012ཟླ་གསུམ་པའི་ཚེས་26རེས་གཟའ་ཟླ་བ། ཕྱི་ལོ་2012ཟླ་གསུམ་པའི་ཚེས་26ཉིན་གྱི་ཉིན་གུང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ཇན་ཏར་མན་ཏར་རུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་དེ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་དུ་ཚོགས་འདུར་སླེབས་ལ་ཉེ་བ་དང་བསྟུན་ནས། བོད་མི་སྟོང་ཕྲག་གཉིས་ལྷག་འདུ་འཛོམས་ཀྱིས་ངོ་རྒོལ་བྱེད་པའི་སྐབས། ཉིན་དེའི་ཆུ་ཚོད་12དང་སྐར་མ་25འི་སྟེང་ཁམས་རྟའུ་ནས་ཡིན་པ་འཇམ་དཔལ་ཡེ་ཤེས་ལགས་ཀྱིས་གློ་བུར་ལུས་སྟེང་དུ་སྣུམ་བླུགས་ཏེ་རང་ལུས་མེར་སྲེག་བཏང་ཡོད་པ་དང་། སྐབས་དེར་ཁོང་གིས་བོད་རྒྱལ་ལོ་ཞེས་སྐད་འབོད་བྱས་ནས་གོམ་པ་20ལྷག་གོམ་བགྲོད་གནང་རྗེས་ལུས་ལ་མེ་འབར་ཤུགས་ཆེ་དྲགས་ནས་སར་འགྱེལ་ཡོད་པ་དང་། ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་སྟབས། ལྡི་ལི་རྟེན་གཞི་བྱས་པའི་སྨན་ཁང་ར་མན་ནོ་ཧར་ལོ་ཧིད་ཧོ་སི་པི་ཊལ་ཞེས་པའི་ནང་མྱུར་སྐྱོབ་སྨན་བཅོས་བྱེད་བཞིན་ཡོད་ནི་འདུག་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ནི་ཁམས་རྟའུ་ནས་ཡིན་པ་དང་། ད་ལྟ་རང་ལོ་27ཡིན་འདུག་ཁོང་ཕྱི་ལོ་2006ལོར་རྒྱ་གར་དུ་འབྱོར་རྗེས་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་ཡོད་པ་དང་། ད་ལོ་སློབ་མཐར་སོན་རྗེས་ལྡི་ལིར་གནས་སྡོད་བྱས་ཡོད་འདུག་ཁོང་ནི་ཕྱི་ལོ་2011ནས་ད་ལྟའི་བར་བཙན་བྱོལ་ནང་རང་ལུས་མེར་སྲེག་གནང་མཁན་གསུམ་པ་དེ་ཆགས་ཡོད་པ་རེད། དེ་ཡང་ཕྱི་ལོ་2009ཟླ་གཉིས་པའི་ཚེས་27ཉིན། བོད་རྔ་པ་ནས་ཡིན་པ་རང་ལོ་23པ་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་ཕྱི་ལོ་2012ཟླ་གསུམ་པའི་ཚེས་17བར་རང་ལུས་མེར་སྲེག་བཏང་མཁན་མི་གྲངས་30དང་དེའི་ནང་ནས་མི་གྲངས་22འདས་གྲོངས་སུ་གྱུར་ཡོད། གཞིས་ལུས་བོད་མི་དཔའ་བོ་དཔའ་མོ་རྣམས་ཀྱིས་བོད་མིའི་བདེན་དོན་སྤྱི་དང་། ཁྱད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ། བོད་མི་ཚོར་རང་དབང་དང་ཐོབ་ཐང་དགོས་པ། བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་དང་བཅས་ལས་འགུལ་རྒྱུན་ཆད་མེད་པར་སྤེལ་བས། རྒྱ་གཞུང་གིས་དྲག་གནོན་ཚད་མེད་ བཏང་དང་གཏོང་བཞིན་པ་རྣམས་ལ་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་ལ་བསྐྱར་བཅོས་དགོས་པ་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་སོགས་ཀྱིས་བོད་དོན་རྒྱབ་སྐྱོར་དགོས་པའི་དགོས་འདུན་སྣ་ཚོགས་སྤེལ་བཞིན་ཡོད་པས། ད་ཐེངས་ཀྱི་རང་ལུས་མེར་སྲེག་འདི་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་དང་། སྐྱིད་སྡུག་མཉམ་མྱོང་གི་རྒྱབ་སྐྱོར། བོད་མི་ཤི་གསོན་གཉིས་ཀྱི་རེ་འདུན་སྒྲུབ་ཆེད་དང་། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྐྱར་བཅོས། མཁྲེགས་འཛིན་གྱི་སྲིད་བྱུས་ལ་བསྒྱུར་བཅོས། མཉམ་འབྲེལ་རྒྱལ་ཚོགས་དང་། རང་དབང་དང་དྲང་བདེན། དམངས་གཙོ་བཅས་ལ་དགའ་བའི་རྒྱལ་ཁབ་ཁག་ནས་བོད་དོན་ཐོག་འགན་འཁྱེར་དགོས་པའི་རེ་འདུན་བཏོན་པ་ཞིག་ཡིན་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཀྱང་དེ་ལྟར་ལག་བསྟར་དོན་འཁྱོལ་ཡོང་བར་ནན་བརྗོད་བྱེད་རྒྱུ་དང་སྦྲགས་ནས། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་དྲུག་པ་དོན་ཚན་བརྒྱད། དོན་ཚན་བརྒྱད་འཁོད་བཞག་ཡོད་པ་དང་། དེའི་རྗེས་སུ་ཟུར་སྣོན་གྲོས་ཆོད་ཡིག་ཆ་ཨང་48དོན་ཚན་བརྒྱད་ཅན་ཞིག་བཞག་ཡོད་པ་དེ་དག་ངེས་པར་དུ་ལག་བསྟར་དགོས་པའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2012ཟླ་གསུམ་པའི་ཚེས་26ལ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་199ནས། ལྡི་ལིར་ལས་འགུལ་བ་500བཀག་ཉར་བྱས་འདུག་དེ་ཡང་། ཟླ་འདིའི་ཕྱི་ཚེས་26ཉིན་གྱི་དགོང་དྲོ་ཕྱག་ཚོད་6པའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གཞུང་ལ་ངོ་རྒོལ་གྱི་རང་ལུས་མེར་སྲེག་གཏོང་མཁན་འཇམ་དཔལ་ཡེ་ཤེས་ལགས་སུ་གདུང་སེམས་མཉམ་སྐྱེད་ཆེད། ཟླ་ཟེར་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། མི་མང་གིས་རྡ་ས་མེག་གྷན་རླངས་འཁོར་བབས་ཚུགས་ནས་འགོ་བཙུགས་ཏེ་ཁྲོམ་སྐོར་བྱས་པ་དང་། ཉིན་མོའི་སློབ་གྲྭའི་ར་བའི་ནང་དུ་འཛོམས་ཏེ། དབུས་གཞོན་ནུ་ཚོགས་གཞོན་དོན་གྲུབ་ལྷ་སྡེ་ལགས་ཀྱིས་ཐེངས་འདིའི་མར་མེ་ཁྲོམ་སྐོར་བྱེད་དགོས་པའི་དམིགས་ཡུལ་དང་འབྲེལ་ནས་གསུངས་དོན། ཟླ་འདིའི་ཕྱི་ཚེས་29ཉིན་ང་ཚོའི་དགྲ་བོ་རྒྱ་ནག་གཞུང་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོང་གི་ཡོད་རེད། དེར་བརྟེན། བོད་རྒྱ་ནག་གིས་བཙན་བཟུང་བྱས་ཡོད་པ་དང་། ལྷག་པར་དུ། དེང་སྐབས་བོད་ནང་གི་ཛ་དྲག་གི་གནས་སྟངས། ཡང་སྒོས་སུ་ཧུའུ་ཅིན་ཐའོ་ཡིས་བོད་རང་སྐྱོང་ལྗོངས་ས་ཁུལ་གྱི་འགོ་ཁྲིད་བྱེད་པའི་སྐབས། བོད་ཀྱི་རྒྱལ་ས་ལྷ་སར་དམར་གསོད་དྲག་གནོན་དང་། བོད་མི་རིགས་ཀྱི་རླབས་ཆེན་གྱི་དབུ་ཁྲིད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལྐོག་བཀྲོངས་ཀྱི་གནས་ཚུལ་སོགས་མང་པོ་ཞིག་དང་འབྲེལ་བ་ཡོད་པའི་དགྲ་བོ་ལག་དམར་ཞིག་ཡིན་པའི་ཆ་ནས། ཁོང་རང་ལ་ངོ་རྒོལ་གྱི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ས་གནས་ཁག་ནས་མི་1000གིས་ད་རེས་ནས་འགོ་བརྩམས་ཏེ་ལྡི་ལིར་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དབུ་འཛུགས་བྱས་པའི་བརྒྱུད་རིམ་ནང་དུ། ལྷག་བསམ་དང་སྙིང་སྟོབས། འགྲན་ཟླ་བྲལ་བའི་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་ད་རེས་ཉིན་གུང་བོད་ཀྱི་རྩ་དོན་གྱི་ཆེད་རང་ལུས་མེར་སྲེག་བཏང་སྟེ། ཁོང་གི་གཟུགས་པོའི་བརྒྱ་ཆ་97ཚིག་ནས་ད་ལྟའི་ཆར་ཧ་ཅང་ཛ་དྲག་གི་གནས་སྟངས་ཤིག་ཆགས་ཡོད་པས་གསོན་པའི་རེ་བ་བྲལ་ཡོད་པ་དང་། ང་ཚོས་ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་འདིར་མར་མེ་ཁྲོམ་སྐོར་བྱས་པ་ཡིན་ཞེས་བརྗོད་སོང་། ཡང་ཁོང་གིས་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ནས་ནམ་རྒྱུན་ནས་ བོད་དོན་ལས་འགུལ་བ་ཞིག་ཡིན་སྐོར་གསུངས་དོན། ཁོང་རང་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་ཆེ་ཆུང་ཚང་མ་ལ་ག་དུས་ཡིན་ན་ཡང་མཉམ་ཞུགས་བྱེད་མཁན་ཞིག་དང་། ལྷག་པར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་ནང་དུ་2008ལོ་ནས་མཉམ་ཞུགས་ཤུགས་ཆེ་བྱེད་མཁན་ཞིག་རྒྱལ་གཅེས་དཔའ་བོ་ཞིག་རེད། ཕྱི་ལོ་2008ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གིས། སེམས་མེད་མཆི་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། དང་བླངས་ཀྱི་ལས་འགུལ་བ་ཏྲེ་ཧོར་ཁུལ་གྱི་ཕོ་གསར་ཁག་ཅིག་ཡོད་པའི་ནང་ནས་ཁོ་རང་ཡང་གཅིག་རེད་ཅེས་དང་། ཡང་ཁོང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ད་ལྟའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ལས་འགུལ་སྤེལ་བཞིན་པ་དེའི་གནས་སྟངས་སྐོར་ནས་གསུངས་དོན། ད་རེས་ཀྱི་ང་ཚོའི་ལས་འགུལ་དང་པོ་དེ། ཇན་ཏར་མན་ཏར་ནས་ལྡི་ལི་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་དུ་འགྲོ་འཆར་ཡོད་རེད། བརྒྱུད་རིམ་དེའི་ནང་དུ་ཁོང་གིས་རང་ལུས་མེར་སྲེག་ཁོང་གིས་རང་ལུས་མེར་བསྲེགས་ནས་ཀྱང་མུ་མཐུད་ལས་འགུལ་སྤེལ་ཡོད་རེད། ད་ལྟའི་ཆར་མི་500ལྷག་ཅིག་རྒྱ་གར་རྒྱལ་ཡོངས་ཀྱི་བཙོན་ཁང་སྐད་གྲགས་ཆེ་ཤོས་ཏི་ཧར་བཙོན་ཁང་དུ་བཀག་ཉར་བྱས་ཡོད་པ་དང་། ཁོང་རྣམ་པའི་བཙོན་ཁང་ནང་དུའང་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་ཕོ་མོ་ཚོར་བསྔོ་སྨོན་དང་མཆོད་འབུལ་གྱི་ལས་འགུལ་སྤེལ་གྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་སོང་། མཐའ་མའི་བསྐྱར་བཅོས་ཕྱི་ལོ་2012ཟླ་གསུམ་པའི་ཚེས་27། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་རང་ལུས་མེར་སྲེག་བསྟུད་མར་ཐོན་བཞིན་པའི་འགན་ཁུར་རྒྱ་ནག་གཞུང་ལ་ཡོད་པའི་རྒྱུ་མཚན་ཁག་བདུན་ནི། ཕྱི་ལོ་2012ཟླ་གསུམ་པའི་ཚེས་26རེས་གཟའ་ཟླ་བ། དང་པོ། བོད་དེ་རྒྱ་ཡི་བཙན་དབང་འོག་མུ་མཐུད་གནས་བཞིན་པ། གཉིས་པ། ཆབ་སྲིད་ཀྱི་གཉའ་གནོན། གསུམ་པ། གོང་ས་མཆོག་ལ་མཚན་སྨད་དང་རྒྱལ་སྤྱིའི་ཆོས་བྱེད་ཀྱི་སློབ་གསོ་ཟེར་བ། བོད་མིའི་ཐོག་བཙན་ཐབས་ཀྱིས་སྤེལ་བཞིན་པ། བཞི་པ། བོད་མི་ཞི་རྒོལ་བར་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བ། ལྔ་པ། དཔལ་འབྱོར་དབྱེ་འབྱེད་དང་བོད་མི་རྣམས་རང་ཡུལ་དུ་གྲངས་ཉུང་མི་རིགས་སུ་འགྱུར་བཞིན་པ། དྲུག་པ། བོད་ཀྱི་རིག་གཞུང་རྩ་མེད་བཟོ་རྒྱུ་དང་བསླབ་ཚན་རྣམས་བོད་ཡིག་ཐོག་ནས་བསླབ་ཁྲིད་བྱེད་རྒྱུའི་ཐོབ་ཐང་མ་སྤྲད་པ། བདུན་པ། ཁོར་ཡུག་ལ་གཏོར་བཤིག་བོད་ནང་རང་ལུས་མེར་སྲེག་གཏོང་མཁན་ཇེ་མང་དུ་འགྲོ་བཞིན་པའི་འགན་ཁུར་དེ་རྒྱ་ནག་གཞུང་ལ་ཡོད་པ་ངོས་ལེན་བྱ་རྒྱུའི་ཚབ་ཏུ། རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འགན་ཁག་དཀྲི་བ་མ་ཟད། གོང་ས་མཆོག་ལ་མཚན་སྨད་དང་མ་ཉེས་ཁ་གཡོག་གིས་གཡོ་ཇུས་རྒྱུན་མཐུད་ལག་བསྟར་བྱེད་བཞིན་པ་དེར། བོད་མིའི་སྒྲིག་འཛུགས་ལ་བློ་ཕམ་དང་མཐའ་གཅིག་ཏུ་ངོས་ལེན་མེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེའི་རིགས་མི་སྤེལ་རྒྱུའི་ཐུགས་བརྩོན་མཛད་བཞིན་ཡོད་པ་མ་ཟད། བཀའ་ཤག་ནས་ཀྱང་བྱ་སྤྱོད་དེའི་རིགས་མ་སྤེལ་རོགས་ཞེས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དང་གཞུང་འབྲེལ་བསྒྲགས་གཏམ། དེ་བཞིན་འདི་ལོ་ཟླ་དང་པོའི་ཚེས་26དང་ཟླ་གསུམ་པའི་ཚེས་10སོ་སོར་འབོད་སྐུལ་ཡང་ཡང་ཞུས་ཡོད་པ། དེ་ལྟར་ན། བོད་མི་ཚོས་ རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་དེར་གདོང་ལེན་ཆེད་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པ། བཏང་དང་གཏོང་བཞིན་ཡོད། ཕྱི་ལོ་2009ལོ་ནས་ད་བར་བོད་ནང་བོད་མི་30རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ངོ་རྒོལ་དང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་རེ་འདུན་བཏོན་དང་འདོན་མུས་དེར། རྒྱ་ནག་གཞུང་གིས་ད་བར་རེ་འདུན་དེ་དག་ལ་ངོས་ལེན་བྱེད་རྒྱུའི་ཚབ་ཏུ། བོད་མི་ཞི་རྒོལ་བ་ཚོའི་ཐོག་གདུག་རྩུབ་ཆེན་པོས་དྲག་གནོན་དང་། བོད་ཀྱི་ས་ཁུལ་ཁག་ཏུ་དྲག་ཆས་དམག་མི་དང་ཉེན་རྟོག་པ་ཕོན་ཆེ་དཔུང་འཇོག་བྱེད་བཞིན་ཡོད། དེར་བརྟེན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དེ་ལྟ་བུ་བྱུང་བའི་འགན་འཁུར་ཆ་ཚང་རྒྱ་ནག་གི་དཔོན་རིགས་ཚོར་ཡོད་པ་མ་ཟད། བོད་མིའི་དཀའ་ངལ་དེ་དག་སེལ་རྒྱུའི་འགན་འཁུར་ཡང་ཆ་ཚང་རྒྱ་ནག་གི་དཔོན་རིགས་ཚོར་ཡོད། གོང་ས་མཆོག་གིས་དུས་རྟག་ཏུ་རྒྱ་བོད་མི་རིགས་དབར་འཆམ་མཐུན་བསྐྲུན་ཐབས་མཛད་པ་ལས། རྒྱ་མི་རིགས་དང་རྒྱ་ནག་རྒྱལ་ཁབ་ལ་ངོ་རྒོལ་མཛད་པ་དེ་འདྲ་རྩ་བ་ནས་མིན་པར་ཡང་ཡང་བཀའ་སློབ་སྩལ་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་གིས་བོད་མིའི་སྤྱི་ཚོགས་ཀྱི་དཔལ་ཡོན་དང་། རྒྱ་མི་རིགས་ཀྱི་ངལ་རྩོལ་བྱ་རྒྱུའི་སྙིང་སྟོབས་ལ་བསྟོད་བསྔགས་མཛད་ཡོད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དེ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་གནད་དོན་ཞིག་དང་། བོད་མི་ཚོས་རྒྱ་ནག་དང་ཁ་བྲལ་རྩོད་ཀྱི་འདུག་ཅེས་རྒྱ་གཞུང་གིས་རྒྱལ་སྤྱིའི་སྟེང་འཁྱོག་བཤད་བྱས་པ་དེ་དྲང་བདེན་ཞིག་རྩ་བ་ནས་མིན། དོན་དངོས་ཐོག་བོད་མི་ཚོའི་གཞི་རྩའི་རང་དབང་དང་། གོང་ས་མཆོག་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལར་གདན་ཞུ་བྱ་རྒྱུའི་མངོན་འདོད་མཚོན་བཞིན་ཡོད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་གསུངས་ཡོད། འདས་པའི་མི་ལོ་50རིང་གོང་ས་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འཛིན་སྐྱོང་གི་སྒྲོམ་གཞི། དེ་བཞིན་ཡང་དག་པའི་དམངས་གཙོའི་ལམ་ལུགས་ཐོག་བསྐྱོད་རྒྱུའི་ཐུགས་བརྩོན་ལྷོད་མེད་མཛད་ཡོད། སྔ་ལོ་ཕྱི་ཟླ་3པའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་སྐུ་དབང་སྤྱི་འཐུས་44ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཁང་དང་། བོད་མིའི་གཞོན་སྐྱེས་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཐོན་པ་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་འཛིན་སྐྱོང་བཀའ་ཤག་ལ་ཡོངས་སུ་རྫོགས་པ་རྩིས་སྤྲོད་མཛད་པའི་མཛད་རིམ་དེ་དག་ནི་བྱུང་རབས་ལོ་རྒྱུས་ལྡན་པ་ཞིག་ཆགས་ཡོད། ཕྱི་ལོ་2008ཟླ་10པའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་གསལ་བ་ལྟར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་གྲོས་མོལ་གྱི་ལམ་ནས་ཐོབ་ཆེད། བསམ་འཆར་ཡིག་ཆ་དེ་བཞིན་རྒྱ་གཞུང་གི་སྐུ་ཚབ་ཚོར་བསྩལ་ཡོད། བསམ་འཆར་ཡིག་ཆ་དེའི་ནང་། བོད་དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་རྒྱ་ནག་གི་ཆ་ཤས་སུ་གནས་རྒྱུ་དང་། སྲིད་བྱུས་དེར་ དབུ་མའི་ལམ་གྱི་སྲིད་བྱུས་ཞེས་བརྗོད་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་དེ་གཞི་རྩར་འཛིན་པའི་ཐོག་ནས། བོད་མི་རིགས་དང་འབྲེལ་བ་བྱེད་བཞིན་ཡོད། འདས་པའི་ལོ་ཤས་ནང་བོད་མིའི་ཕྱོགས་ནས་རྒྱ་ནག་དབུས་གཞུང་དང་འབྲེལ་མོལ་བྱ་རྒྱུའི་འབད་བརྩོན་ཡང་ཡང་བྱས་ཀྱང་། པེ་ཅིན་གཞུང་གིས་ཡ་ལན་མ་བྱས་པའི་རྐྱེན་གྱིས། བོད་རྒྱ་ཞི་མོལ་གྱི་འབྲེལ་ལམ་འགག་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་སྤྱི་དང་ལྷག་པར་འཛམ་གླིང་ཡོངས་ཀྱི་ཞི་བདེའི་དབུ་ཁྲིད་ཅིག་ལ་ངོས་འཛིན་ཞུ་བཞིན་ཡོད། བོད་ཀྱི་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་བོད་ནང་ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་དག་སེལ་མཁན་ཞིག་ཡིན་པ་ལས་དཀའ་ངལ་བཟོ་མཁན་ཞིག་མིན། གནད་དོན་དེ་པེ་ཅིན་གཞུང་གིས་ནམ་ཞིག་རྟོགས་ཐུབ་ཚེ། རྒྱ་བོད་མི་རིགས་གཉིས་ཀས་དཀའ་ངལ་སེལ་རྒྱུའི་ཐབས་ལམ་ཞིག་འཚོལ་ཐུབ་པ་ཡོང་ངེས་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་201་ནས། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་འཛིན་བཟུང་བཀག་ཉར་བྱས་པ། ཕྱི་ལོ་2012་ཟླ་གསུམ་པའི་ཚེས་27་ཉིན་རྔ་པ་ཀིརྟི་དགོན་པའི་གྲྭ་ཤེར་ཕྱིན་རང་ལོ་22་ཙམ་དང་། གྲྭ་བློ་བཟང་བྱང་ཆུབ་རང་ལོ་17། ཕ་མིང་ལ་རིན་ཆེན་དཔལ་ཡིན་པ། ཁོང་གཉིས་ཀྱང་རྔ་པ་རྫོང་ཉེན་རྟོག་མི་སྣས་འཛིན་བཟུང་གིས་བཀག་ཉར་བྱས་ཡོད་ནའང་། གང་དུ་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་སྐབས་དེར་འབྲེལ་ཡོད་མི་མང་གིས་ཤེས་རྟོགས་ཐུབ་མེད་ཀྱང་། རྗེས་སུ་ཤེས་རྟོགས་བྱུང་བར། གྲྭ་ཤེར་ཕྱིན་ལོ་གཅིག་དང་། ཕྱེད་ཀའི་དུས་བཀག་བཙོན་འཇུག་གི་ཐག་གཅོད་བྱས་ཏེ་བཙོན་འཇུག་བྱས་ཡོད་ཀྱང་། དུས་ཚོད་ནམ་ཞིག་ལ་ས་གནས་གང་ཞིག་ནས་ཉེས་མིང་ཅིའི་འོག་ཏུ་ཐག་གཅོད་ཇི་ལྟར་བྱས་པ་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་། གྲྭ་བློ་བཟང་བྱང་ཆུབ་ལགས་ལ་ལོ་འདིའི་ཕྱི་ཟླ་དགུ་པའི་ཚེས་ཤར་ཙམ་ལ་ལོ་བརྒྱད་ཀྱི་བཙོན་འཇུག་ཁྲིམས་ཆད་ བཙོན་འཇུག་ཁྲིམས་ཆད་བྱས་ཡོད་པ་གཤམ་དུ་བཀོད་ཡོད། དེ་བཞིན་གོང་ཚད་ཡས་མས་ཤིག་ལ་སོ་རུ་མ་སྡེ་བའི་འཛམ་པ་ཚང་གིས་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཚུལ་ཁྲིམས་རང་ལོ་19། ཕ་མིང་ལ་བཀྲ་ཁོ་ཡིན་པ། ཁོང་ཡང་འཛིན་བཟུང་གིས་བཀག་ཉར་བྱས་ཡོད་འདུག་ཀྱང་། སྐབས་དེར་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མ་བྱུང་མོད། ལོ་དེའི་ཕྱི་ཟླ་དགུ་པའི་ཚེས་ཤར་ཞིག་ལ་ལོ་11་གི་དུས་བཀག་བཙོན་འཇུག་གི་ཉེས་ཆད་བཅད་ཡོད་པ་གཤམ་དུ་བཀོད་ཡོད། ལྡི་ལིའི་བོད་མི་རྣམས་ཉེན་རྟོག་པའི་ལྟ་སྲུང་འོག་བཅུག་འདུག་ཟླ་འདིའི་ཚེས་27་ཉིན་བོད་མི་འདུས་སྡོད་ཀྱི་ས་ཁུལ་ཡོངས་རྫོགས་དམག་མི་དང་ཉེན་རྟོག་པའི་ལྟ་སྲུང་འོག་བཅུག་འདུག་ལྡི་ལི། མན་ཇུ་ཊི་ལི་དང་། བོ་དྷི་བི་ཧར་ས་གནས་སུ་བོད་མི་བཞི་ལྷག་མཉམ་དུ་འགྲོ་བའམ་འཛོམས་པ་མཐོང་ཚེ་ཐད་ཀར་བཀག་ཉར་བྱ་ཆོག་པའི་བཀའ་ཚ་བསྒྲགས་འདུག་ཟླ་འདིའི་ཚེས་26་ཉིན་གུང་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མཆོད་མེར་ཕུལ་རྗེས། བོད་རིགས་འདུས་སྡོད་ཀྱི་ས་ཁུལ་ཡོངས་ཟང་ཟིང་ལང་ལོང་དུ་གྱུར། ཉིན་དེའི་ཕྱི་དྲོར་བོད་ཀྱི་གཞོན་ནུ་ཚོགས་པའི་སྣེ་ཁྲིད་འོག་ཏུ་བོད་མི་སེར་སྐྱ་རྒན་གཞོན་500་ལྷག་གིས་སྲིད་འཛིན་ཧུའུ་ཅིན་ཐའོ་ལ་ངོ་རྒོལ་གྱི་འབོད་ཚིག་འདྲ་མིན་སྒྲོག་བཞིན་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་གི་ཕྱོགས་སུ་བསྐྱོད། འོན་ཀྱང་སྟབས་མ་ལེགས་པར་བོད་མི་ངོ་རྒོལ་བ་ཡོངས་རྫོགས་རྒྱ་གར་སྐོར་སྲུང་དམག་མི་དང་ཉེན་རྟོག་པ་ཟུང་འབྲེལ་གྱིས་འཛིན་བཟུང་བྱས་ནས་ཏི་ཧར་བཙོན་ཁང་དུ་ཁྲིད་སོང་བས་ད་ལྟ་ཡང་གློད་གྲོལ་ཐོབ་མེད་པ་རེད། ཟླ་འདིའི་ཚེས་27་ཉིན་ལྡི་ལིའི་ལྷོ་ཕྱོགས་ཀྱི་སྨན་ཞབས་སོགས་མཐོ་སློབ་ ཁག་ཏུ། བོད་མི་སློབ་མ་ཡོད་ཚད་ཀྱི་མིང་དང་ཁ་པར་ཨང་གྲངས་བླངས་ནས། དྲ་ཐོག་བརྒྱུད་ཁོང་ཚོའི་འགྲོ་འདུག་ལ་ལྟ་རྟོག་བྱེད་བཞིན་འདུག་ཟེར། ད་རིང་ཉེན་རྟོག་པ་དང་དམག་མི་འཛོམས་ས་ཆེ་ཤོས་གཅིག་ནི་ལྡི་ལི་བོད་ཀྱི་མཐོ་རིམ་སློབ་མའི་མདུན་ཁང་ཆགས་འདུག་མདང་ནམ་མཚན་དཀྱིལ་ནས་བཟུང་མདུན་ཁང་དེ་ཡོངས་རྫོགས་དམག་གིས་བསྐོར་ནས་ཕྱི་ནང་གི་འགྲོ་འོང་ཚང་མ་བཀག་འདུག་པས། ཐ་ན་ད་རེས་ཞོགས་པའི་ཐབ་ཚང་གི་ཟ་མ་དང་སྔོ་ཚལ་རིགས་ཀྱང་ནང་དུ་གཏོང་གི་མི་འདུག་མདུན་ཁང་དེར་སློབ་མ་200་ལྷག་ཡོད་ལ། ཁོང་ཚོ་མང་ཆེ་བར་ད་རེས་དམིགས་བསལ་མཐོ་སློབ་ཀྱི་ཡིག་རྒྱུགས་དང་ནང་སྦྱོང་དཔྱད་རྩོམ་གྱི་དུས་བཀག་མཐའ་མར་ཐོན་པ་མང་པོ་ཡོད་ན་ཡང་། སློབ་མ་གཅིག་ཀྱང་བཏང་མ་སོང་། མདུན་ཁང་འགན་འཛིན་གཙོས་སློབ་མ་ཚང་མས་ཨུ་ཚུགས་དང་རེ་ཞུ་གང་མང་བྱས་ཀྱང་ངལ་བ་འབྲས་མེད་དུ་གྱུར། ཐ་ན་མཐོ་སློབ་སློབ་མར་སློབ་གྲྭར་མི་གཏོང་བའི་གནད་དོན་དེ་ཐད་ཀར་རྒྱ་གར་དབུས་གཞུང་དང་ནང་སྲིད་བློན་ཆེན་ལ་ཞུས་ཀྱང་ཡ་ལན་མེད་པར་གྱུར། དེར་བརྟེན་མཐའ་མར་སློབ་མ་ཚོས་དྲ་རྒྱ་བརྒྱུད་གནས་ཚུལ་དེ་གསར་ཁང་ཚང་མར་བཏང་བས། གསར་འགོད་པ་འདྲ་མིན་མདུན་ཁང་དུ་འབྱོར་བ་དང་མཉམ་དུ་སློབ་མ་ཚོས་ཀྱང་ནང་ལོགས་ནས་འབོད་ཚིག་འདྲ་མིན་བཤད་ནས་ངོ་རྒོལ་བྱེད་འགོ་བརྩམས། གནས་ཚུལ་རྒྱུས་ལོན་བྱས་པ་ལྟར་ན། ལྡི་ལི་བོད་རིགས་རྣམས་ཀྱི་འགྲོ་འདུག་དང་སྨྲ་བརྗོད་ཀྱི་རང་དབང་སྲིད་འཛིན་ཧུ་ཅིན་ཐོར་ཕྱིར་མ་ལོག་བར་དུ་འཕྲོག་པ་རེད་ཟེར། དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཛ་དྲག་གི་གནས་སྟངས་འོག་ལྷག་ཡོད་ལ། བོད་མི་500་ལྷག་བཙོན་ཁང་དུ་བཅུག་ནས་ཡོད། ཐ་ན་ལྷག་མའི་བོད་པ་དག་ཀྱང་ཁྱིམ་གྱི་བཟའ་ཚང་ཟེར་བའི་འོག་ཏུ་བཅུག་ནས་ཡོད། གལ་སྲིད་ཁྱེད་རང་བོད་མི་ཞིག་ཡིན་ཚེ། ཉིན་འདི་ཚོར་ལྡི་ལི་རང་དབང་དང་ཐོབ་ཐང་གང་ཡང་མི་འདུག་གྲྭ་རིགས་ཐོགས་མེད་ཀྱིས་ལྡི་ལི་ནས་གནས་ཚུལ་སྤེལ། ཐོག་མའི་བསྐྱར་བཅོས་ཕྱི་ལོ་2012་ཟླ་3་པའི་ཚེས་28། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་དོན་རྒྱབ་སྐྱོར་བས་སྲིད་འཛིན་ཧུ་ཅིན་ཐའོ་ལ་ངོ་རྒོལ། ཟླ་འདིའི་ཚེས་27་ཉིན་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཐའོ་རྒྱ་གར་དུ་མ་སླེབས་པའི་ཉིན་གཅིག་གི་སྔོན་དུ། བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་དང་སྣེ་ཁྲིད་འོག་རྒྱ་གར་བོད་དོན་རྒྱབ་སྐྱོར་གནང་མཁན་མཐོ་རིམ་སློབ་མ་ཁག་ཅིག་གིས་སྲིད་འཛིན་ཧུ་ཅིན་ཐའོ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སོང་། ད་རེས་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོར་འགྲིམ་བཞིན་པའི་རྒྱ་གར་མཐོ་རིམ་སློབ་མ་ཁག་ཅིག་གིས་རྒྱ་གར་ལྡི་ལིའི་སྒོ་ཆེན་འགྲམ་ཨིན་ཌི་ཡ་གེ་ཊི་དུ་འཕྲེད་དར་ཆེན་པོ་ཞིག་གི་ཐོག་ཏུ་ཧུ་ཅིན་ཐའོ་ཁྱོད་རྒྱ་གར་དུ་སླེབས་པར་ང་ཚོས་དགའ་བསུ་མི་ཞུ། ཁྱོད་ཀྱི་ལག་པ་གཉིས་ཁྲག་གིས་སྦགས་ནས་ཡོད། བོད་ལ་རང་དབང་མྱུར་དུ་སྤྲད་དགོས། ཟེར་བ་ཞིག་འཕྱར་ནས་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། སྐབས་དེར་ལྡི་ལིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ས་གནས་འབྲེལ་མཐུད་པ་མཐོ་རིམ་སློབ་མ་རྒྱ་གར་བུ་མོ་པི་རི་ཡ་ལགས་ཀྱིས་གསར་འགོད་པར་བཤད་དོན། ང་རང་རྒྱ་གར་བ་ཞིག་དང་དེ་བཞིན་གཞན་གྱི་བདེ་སྡུག་ལ་དོ་སྣང་བྱེད་མཁན་ཞིག་གི་